བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་5 པའི་ཚེས་པ་6 དང་། ཕྱི་ལོ་2014 ལོའི་ཟླ་བ་7 པའི་ཚེས་3 གཟའ་ཕུར་བུའི་ཕྱི་དྲོ་ཆུ་ཚོད་6 པའི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ལ་དྭགས་སུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་33 པ་དེ་དབུ་འཛུགས་མཛད་ཡོད་པ་རེད། བོད་ཟི་ཁྲོན་ཞིང་ཆེན་མཛོད་དགེ་རྫོང་སྟག་ཚ་དགོན་པའི་ལྷ་ཁང་ཞིག་ལ་མེ་སྐྱོན་བྱུང་བའི་གནས་ཚུལ་ཞིག་ཐོན་འདུག། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བོད་རིགས་མཐོ་སློབ་སློབ་མ་ཚོ་ལ་ཟླ་བ་6 གི་རིང་བོད་ཀྱི་སྐད་ཡིག་དང་རིགས་ལམ། ནང་དོན་རིག་པའི་གཞུང་ཆེན་ཁག་གི་ཟབ་ཁྲིད་གནང་འགོ་ཚུགས་འདུག། རྒྱ་གར་རྒྱལ་ས་ལྡི་ལིའི་རྒྱལ་སྤྱིའི་ལྟེ་གནས་ཁང་། Indian International Centre དུ་ཤིང་སྟག་སིམ་ལ་ཆིངས་ཡིག་ལ་མིང་རྟགས་བཀོད་ནས་ལོ་100 འཁོར་བའི་དུས་ཚིགས་རྗེས་དྲན་གྱི་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པ་རེད། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་ཁུལ་སིར་མོར་རྫོང་ཁོངས་ཀྱི་བོད་མི་གཞིས་ཆགས་ཁག་ཏུ་ཐེངས་དང་པོ་འཚམས་གཟིགས་གནང་འདུག། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཚོང་ལས་རམ་འདེགས་ལས་གཞིའི་འོག་བོད་པའི་སློབ་མ་གཉིས་ལྷོ་ཨ་ཧྥེ་རི་ཀར་ཚོང་གཉེར་ལས་དོན་དང་འབྲེལ་བའི་སྦྱོང་བརྡར་ཆེད་གཏོང་གནང་འདུག། སྲིད་སྐྱོང་མཆོག་དང་ཆོས་རིག་བཀའ་བློན་མཆོག་རྣམ་གཉིས་གཞུང་འབྲེལ་ཕྱོགས་ཕེབས་གནང་གི་འདུག། རྒྱ་ནག་གཞུང་གིས་དམར་སྟག་གྲོང་པའི་གནས་རི་ཡོད་སར་ཟངས་ཀྱི་གཏེར་ཁ་ཤུགས་ཆེ་སྔོག་འདོན་བྱས་པར་ས་གནས་བོད་མི་ཚོས་མཚམས་འཇོག་ཡོང་བའི་འབོད་སྐུལ་བྱེད་སྐབས་གཅར་རྡུང་དྲག་པོ་བཏང་ཡོད་པ་རེད། དེ་བཞིན་དུས་འཁོར་དབང་ཆེན་ཞུ་སྐབས་སློབ་མའི་ངོས་ནས་བྱེད་སྒོ་སྐོར་ངོ་སྤྲོད་གནང་རྒྱུ་བཅས་ད་རིང་གི་གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་རྒྱ་གར་བྱང་ཕྱོགས་ལ་དྭགས་སུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་33 པ་དེ་དབུ་འཛུགས་མཛད་ཡོད་པ་རེད། ས་གནས་དང་འཛམ་གླིང་ཡུལ་གྲུ་འདྲ་མིན་ནས་ཆོས་ཞུ་བ་100000 ལྷག་ཙམ་ཞིག་འབྱོར་འདུག། ད་ལན་དུས་འཁོར་དབང་ཆེན་གོ་སྒྲིག་གནང་མཁན་ཁོངས་སུ་ལ་དྭགས་ལ་ཡོད་པའི་ཡེ་ཤུ་དང་ཁ་ཆེ། ཧིན་རྡུ། སིག་བཅས་ཀྱི་དབུ་ཁྲིད་ཚོ་ཡོད་པ་རེད་འདུག། ས་གནས་སུ་ཁོར་ཡུག་གཙང་བཟོ་དང་བདེ་སྲུང་། ཆོས་ཞུ་བ་ཚོ་ལ་རོགས་པ་བྱེད་ཡ་ཆེད་དུ་ལ་དྭགས་གཞོན་སྐྱེས་ཚོགས་པ་དང་བུད་མེད་ཚོགས་པ། བོད་མི་གཞིས་ཆགས་ལས་ཁུངས། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་བཅས་ཀྱི་དང་བླངས་ཞབས་ཞུ་བ་7000 ལྷག་ཡོད་པ་རེད་འདུག། འདི་གའི་གསར་འགོད་པས་དང་བླངས་ཞབས་ཞུ་བ་ཁག་ཅིག་ལ་བཅར་འདྲི་བྱས་པ་འདི་གཟིགས་རོགས་གནང་། 2014 ཀ་ལ་ཅཀ་རེ་ཕི་ཡ། དེ་ནས་ཞབས་ཕྱི་ཞུ་མཁན་ཡོད། དེ་ནས་དེ་བོ་ཁྱེར་ཏེ་ན་དག་ས་ང་ཡི་ཁྱེར་ཏེ་ན་ཨི་ཀ་རང་རང་རང་ཇ་ག་བོ་དགོས་ཏིན། དེ་ན་ཁྱེར་ཏེ་ན་ཌི་སི་པི་ལིན་ཡོད། དེ་ནས་གསོལ་ཇ་ཞུ་མཁན་ཡོད། དེ་ནས་གེ་ཊི་ཀ་གཟིགས་མཁན་ཡོད། དེ་ནས་མི་རྒད་པོ་རྒད་མོ་གཟིགས་མཁན་ཡོད། དེ་ནས་བུ་མོ་ཚང་མ་གཟིགས་མཁན་ཡོད། དེ་བོ་མིན་པ་ཁྱེར་ཏེ་ན་སུ་ཞིག་ཡ་ཅི་ཏོང་སྐྱ་ལ་འགྲོ་དེ་བོ་ལ་ལྟ་མཁན་ཡོད། དེ་ནས་མི་ཞིག་ཡ་རྐྱེན་ངན་ཡོང་འགྲོ་དེ་བོ་ལ་ལྟ་མཁན་ཝོ་ལན་ཊི་ཡར་ཡོད། བདེ་ལེགས། ངའི་མིང་ཡེ་ཤེས་ལྷ་མོ་ཟེར་གྱི་ཡོད། ང་ཨ་རི་ནས་ཡིན། Working as a volunteer for Kalachakra, and I'm very happy to be here at this time. ངའི་མིང་ང་ཚེ་དབང་རྡོ་རྗེ་ཡིན་ལེ། དེ་ནས་ང་ཤར་ངོས་སི་དགོན་འབྲེལ་ཚོགས་པའི་པྲེ་སི་ཌེན་ཊི་ཡིན་ལེ། ནམ་བར་D1་ནང་དེ་ནས་D2་གཉིས་ཀ་དེ་ནས་ཌི་སི་པི་ལིན་ནི་ཐོག་པ་ནས་དེ་ནས་ང་ཅི་ལས་ཅོ་ཅི་ནོ་ལེ་ཁ་ས། བཀྲ་ཤིས་སྒྲོལ་མ་ཟེར་གྱི་ཡོད། ང་ད་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བྱས། དེ་རིང་ང་ཚོ་དེ་བཅར་དགོས་ཡས་དེ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཐེངས་33 པའི་ཐོག་ལ་ཡ་སྤྱི་ཚོགས་ཞབས་ཞུ་བྱེད་ཆེད་དུ་བཅར་བ་རེད། ཨ་ནི་ང་ཚོའི་སྤྱི་ཚོགས་ཞབས་ཞུའི་ནང་ལ་ཡ་ས་གནས་ཁག་27་ནས་27་དང་ད་ག་ནང་བཞིན་ལ་དྭགས་ས་གནས་བསྡོམས་པའི་གི་སྤྱི་ཚོགས་ཞབས་ཞུ་བ་155་ཡོད་རེད་བ། དེ་ཚོའི་ཐོག་ནས་ང་ཚོའི་ལས་འགན་ཞུ་ཡས་དེ་ད་སྡེ་ཚན་ཁག་བགོས་པ་ཡིན་ན་སྡེ་ཚན་ཁག་བདུན་འདྲ་བོ་ཆགས་ཀྱི་འདུག། བདུན་གྱི་ནང་ནས་ད་གལ་ཆེ་ཤོས་འདྲ་བོ་དེ་སི་ཀུ་རི་ཊི་བྱས། ད་ག་ནང་བཞིན་གྱི་ཌི་སི་པི་ལིན་སྒྲིག་འཛུགས་ལྟ་ཡས་བྱས། དེ་ནས་ཨ་ནི་སྣེ་ལེན་བྱས་བྱས་ཡར་མར་སྐྱེལ་ཡས་དེ་ཚོ་བྱས། ཨ་ནི་དེ་ནས་གསལ་བསྒྲགས་ཁང་། ད་ག་ནང་བཞིན་གྱི་ད་ལྟ་དེ་ཡོད་ར་འཕྲོད་བསྟེན། འཕྲོད་བསྟེན་ད་ནད་པ་ཛ་དྲག་གི་ནད་པ་བྱུང་བ་ན་སྨན་ཡར་མར་སྤྲད་འདྲ་བོ་དང་། དེ་ནས་ད་ཨི་མར་ཇེན་སི་ལ་ནི་ཡང་ཛ་དྲག་གི་དེའི་ཐོག་ལ་ཡ་ད་ལྟ་གཞོན་ནུ་གི་འགན་འཁྱེར་བྱས་འདུག་སེ་གནང་དགོས་རེད། དེ་ནས་ད་ང་ཚོས་ཀྱི་ད་ལྟ་དེ་ས་གནས་ས་ཐོག་གི་མི་ཚང་མས་ཀྱི་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་སོ་སོ་གི་ལས་འགན་ག་བ་ག་བ་འཁྱེར་གྱི་འདུག་པས། གེ་ཊི་ནམ་བར་ག་བ་ག་བ་ཡིན་པས་དེའི་ཐོག་ལ་ཡ་ངོ་སྤྲོད་བྱས་བྱས་ང་ཚོ་ཚང་མ་ད་རེས་དེ་ཐང་ལ་འཛོམས་བྱས་འདུག་སེ་ལས་འགན་ངོ་སྤྲོད་ཞུ་གི་ལགས། ངའི་མིང་ལ་ཚེ་རིང་སྒྲོལ་མ་ཡིན། ཨ་ནི་ང་དང་ངེད་ཀྱི་རོགས་པ་ཚེ་རིང་གཡུ་སྒྲོན་རེད། ང་ཚོ་གཉིས་སིམ་ལ་ས་གནས་ནས་སླེབས་ཡིན། ང་ཚོ་གཉིས་སིམ་ལ་བུད་མེད་ཀྱི་རྒྱུན་ལས་ཡིན། ཨ་ནི་ང་ཚོ་གཉིས་དེ་སིམ་ལ་བུད་མེད་ཀྱི་སྐུ་ཚབ་ཞུས་ནས་ཨ་ནི་དང་བླངས་ལ་དེ་སླེབས་ཡིན། ད་ལྟ་ངའི་མིང་ལ་ཡ་བྱ་ཉལ་ཚེ་རིང་ལྷ་སྐྱབས་ཟེར་ནས་ཞུ་གི་ཡོད། ད་ལྟ་ངའི་གི་འགན་ཁུར་དེ་ང་ཚོ་གཞོན་ནུ་ཁག་བརྒྱད་ཀྱི་ཚོགས་གཙོ་འགན་ཁུར་དུ་ཞུ་བསྡད་ཀྱི་ཡོད། ད་རེས་དེ་ལ་དྭགས་ས་གནས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཐེངས་33 པ་སྩལ་རྒྱུ་དེའི་ཐོག་ལ་ཡ་ད་རིང་དེའི་ཐོག་ལ་ཡ་གོ་སྒྲིག་གནང་མཁན་གྱི་གཙོ་བོ་དེ་ང་ཚོ་ད་ལྟ་དེ་ལ་དྭགས་ས་གནས་བོད་གཞོན་ནུ་ལྷན་ཚོགས་དང་ལ་དྭགས་ས་གནས་བུད་མེད་ལྷན་ཚོགས་གཉིས་ཀྱི་ངོས་ནས་འགན་ཁུར་གཙོ་བོ་བཞེས་ཀྱི་ཡོད་རེད་ཞུ་ཡ་ཡིན། ད་རིང་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་འདྲ་པོ་ཆ་བཞག་པ་ཡིན་ན། ད་ལྟ་ང་ཚོ་ད་རེས་དེ་ས་གནས་ལ་ཡ་ང་ཚོ་བཅར་དགོས་ཡ་དེ། ཁག་བརྒྱད་པོ་དེའི་ནང་ལོགས་ལ་ཡ་ལ་དྭགས་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་ང་ཚོའི་གི་ནང་ལོགས་ལ་ཡོད་པ་སོང་ཙང་། ཁོ་རང་ཚོ་གི་འགན་རྐང་བཞེས་ཀྱི་ཡོད་པའི་ཐོག་ནས་ང་ཚོའི་ངོས་ནས་དེ་ལ་ཡ་མཉམ་རུབ་ཕྱར་གྲུ་མཉམ་འདེགས་ཞུ་ཡ་རང་ཆེད་དུ་དེ་བཅར་བ་རེད་ཞུ་ཡ་ཡིན། ད་རིང་གི་དེའི་ནང་ལོགས་ལ་ཡ་ང་ཚོ་ཕྱོགས་མཐའ་ཁག་ནས་དང་ལ་དྭགས་ས་གནས་གཞོན་ནུ་གཙོས་པའི་ང་ཚོ་འདིའི་ནང་ལ་ཡ་ཕལ་ཆེར་ མི་151་ཙམ་ཡོད་རེད། དེ་ནས་ལ་དྭགས་ས་གནས་བུད་མེད་ལྷན་ཚོགས་དང་དབུས་བུད་མེད་ལྷན་ཚོགས་ཀྱི་བཀོད་ཁྱབ་འོག་ལ་ཡ་ས་གནས་རེ་རེ་ནས་མི་གཉིས་གཉིས་བྱས་བྱས་ནས་ཁོང་ཚོ་འདི་ནང་ལ་ཡ་མི་ཕལ་ཆེར་150་ཙམ་ཅིག་གང་ལྟར་གང་ཐོན་ཁྱོན་བསྡོམས་ནས་ད་ལྟ་འདི་ནང་ལ་ང་ཚོ་དེ་སྤྱི་ཚོགས་ཞབས་ཞུ་བཅར་མཁན་ནང་ལོགས་ལ་ཡ་མི་310་ཙམ་ཅིག་འདུག་སེ་ཡོད་རེད་ཞུ་ཡ་ཡིན། I feel extremely lucky to be here and able to volunteer. It's such a huge festival, and I didn't really notice it until today, like, the importance of this festival and how many people will be here, and how lucky I am to be a part of something as big as this. ཇུ་ལེ། དེ་ནས་ངའི་མིང་ཚེ་རིང་ཀུན་བཟང་བཀྲ་ཤིས་ཡིན་ལེ། དེ་ནས་ང་ཡུལ་ད་ནུབ་ར་ནས་ཡིན་ཨ་ལ་ལེ། དེ་ནས་སློབ་གྲྭ་ཚ་ངའི་སློབ་གྲྭ་ཡོད་ལེ། དེ་ནས་ང་ཡང་ཝོ་ལན་ཊི་ཡར་ལ་ལངས་ཏེ་ལེ། དེ་ནས་ང་མེམ་བར་རི་ཚོ་ལ་འདུག་སྟེ་ད་ལ་ལེ། དེ་ནས་ང་ཡང་ཕྲུ་གུ་60་ཞིག་ཡོད་ད་ལ་ལེ། སྐབས་བཟང་པོ་ཞིག་ཐོབ་སོང་ནོག་གི་ད་ས་དུས་འཁོར་དབང་ཆེན་ནི་དུས་སེ་ག་དེ་ནས་ང་ཞ་ཕྱག་ལས་ཞུ་ཅེས་ཧ་ལ་ཙམ་ཞིག་ཉན་ན་ང་དང་རྒད་པོ་རྒན་མོ་ཞབས་ཕྱི་ཞུ་ཅེས་ཨ་ནི་ཅི་ལས་ཞིག་ཡོད་ན་ཅི་སྐད་ནང་དེ་ཚང་མ་ཅོ་དགོས་ཤེས་ནས་དེ་རང་སོ་སོ་ཚ་ན་ཁུར་ཏེ་ཀུན་སློང་བཟང་པོའི་ཐོག་ན་དེ་ཅོ་དགོས་ཤེས་མ་ཁག་ཅན་ཚོར་ར་རག་ཧ་ལ་ལེ། དུས་འཁོར་དབང་ཆེན་སྩལ་སྐབས་དབྱིན་སྐད་དང་ཧིན་དི། ཝི་ཡེད་ནམ། རྒྱ་སྐད། ཀོ་རི་ཡན། དེ་བཞིན་ཨུ་རུ་སུ་དང་ཉི་ཧོང་། ཨི་ཊ་ལི། སི་པེན། ཧྥ་རན་སི་སྐད་ཡིག་བཅས་སྐད་རིགས་ཁག་13་གྱི་ནང་གསུང་སྒྱུར་གནང་གི་ཡོད་པ་དང་། དབང་གི་ལས་རིམ་ཆ་ཚང་དགའ་ལྡན་ཕོ་བྲང་དྲ་རྒྱ་དང་འདི་གའི་བརྙན་འཕྲིན་དྲ་རྒྱའི་ཐོག་ཐད་ཀར་རྒྱང་སྲིང་ཞུ་གནང་གི་ཡོད་པ་རེད། མཛད་རིམ་ལྟར་བྱས་ན་ད་རིང་ནས་ཉི་མ་གསུམ་གྱི་རིང་ས་ཆོག་དང་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་སྐྲུན་གནང་རྒྱུ་དང་། ཕྱི་ཚེས་6་ནས་8་བར་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་སྤྲིང་གི་ཆོས་འབྲེལ་དང་། ཚེས་པ་9འི་ཉིན་མོ་དུས་འཁོར་གྱི་ཆོས་སྒར་དང་། ཚེས་པ་10་ནས་14་བར་དབང་གི་སྟ་གོན་དང་དབང་དངོས་གཞི། དེ་བཞིན་ཚེ་དབང་སྩལ་རྒྱུ་དང་། བརྟན་བཞུགས་འབུལ་རྒྱུ། དཀྱིལ་འཁོར་མཇལ་ཁ་བཅས་གནང་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ཧུན་སུར་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་གཉིས་ཟུང་འབྲེལ་ཐོག་ནས་བོད་རིགས་མཐོ་སློབ་སློབ་མ་ཚོ་ལ་ཁ་སང་ཕྱི་ཚེས་2་ནས་ཟླ་བ་6་གི་རིང་བོད་ཀྱི་སྐད་ཡིག་དང་རིགས་ལམ། ནང་དོན་རིག་པའི་གཞུང་ཆེན་ཁག་གི་ཟབ་ཁྲིད་གནང་འགོ་ཚུགས་འདུག། ཟབ་ཁྲིད་དེ་བཞིན་རྒྱ་གར་ལྷོ་ཕྱོགས་ཧུན་སུར་རྒྱུད་སྨད་གྲྭ་ཚང་དུ་འཚོགས་བཞིན་པ་རེད་འདུག་ལ། ཕྱི་རྒྱལ་སུད་སོགས་ས་གནས་གང་ས་ནས་མཐོ་སློབ་ཐོན་པའི་སློབ་ཕྲུག་བུ་11་དང་བུ་མོ་དྲུག་བཅས་ཁྱོན་སློབ་མ་17་འདུག། ཁ་སང་ལས་གཞི་དེ་དབུ་འབྱེད་མཛད་སྒོའི་སྐབས་སྐུ་མགྲོན་དུ་རྒྱུད་སྨད་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་དང་ཕྱོགས་བཞུགས་སྤྱི་འཐུས། ཆོས་རིག་ལས་ཁུངས་ཀྱི་སྐུ་ཚབ། ས་གནས་གཞིས་འགོ། དེ་བཞིན་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་བཅས་ཕེབས་འདུག། སྤྱི་ཡི་ཆ་ནས་བསམ་བློ་བཏང་པ་ཡིན་ན། ད་རྒྱལ་བ་ཡིད་བཞིན་ནོར་བུའི་མཛད་རྣམ་ག་འདྲས་བྱེད་ཀྱི་ཡོད་རེད། དེ་བ་གི་ཚན་རིག་དང་ནང་པའི་ཆོས་ཀྱི་རིག་གཞུང་གཉིས་པོ་དེ་ཨ་ནི་ཕར་ཚུར་འབྲེལ་བ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཆགས་ཀྱི་ཡོད་པ་ཡིན་ཙང་དེ་ནི་ཕར་ཚུར་འབྲེལ་བ་བྱས་ནས་གཅིག་གིས་གཅིག་ལ་ཡང་ཨ་ནི་བློ་སྐྱེད་དང་བློ་འདྲི། བློ་སྐྱེད་བློ་འདྲི་སྤེལ་ཡག་གི་བློ་བཤད་སྤེལ་ཡག་གི་གྲ་སྒྲིག་བྱས། ལོ་མང་པོའི་སྔོན་ནས་སྐྱབས་མགོན་རིན་པོ་ཆེ་ཁོ་རང་རང་གི་ཨ་ནི་ཚན་རིག་པ་མཁས་པ་དེ་ཚོ་དང་མཉམ་དུ་བགྲོ་གླེང་བྱས་ནས་ཨོ་ཐུག་ཟེར་དུས་སྒང་ལ་ཡ་ཚན་རིག་དང་ནང་པའི་ཆོས་ཉིད་ནང་པའི་ཆོས་ཀྱི་རིག་གཞུང་གཉིས་པོ་དེ་ཞེ་པོ་ཅིག་ཕན་ཚུན་ཅིག་ཆགས་ཡོང་གི་ཡོད་རེད། ཟླ་བ་6་རིང་སློབ་ཕྲུག་ཚོ་ལ་བོད་ཀྱི་སྐད་ཡིག་སུམ་རྟགས་དག་གསུམ་རྩོམ་ཡིག་སོགས་དང་ཆོས་འབྱུང་དང་གྲུབ་མཐའ། ཚད་མ་རིག་པ། ཕར་ཕྱིན། དབུ་མ། མཛོད་དང་སྔགས་ཀྱི་ངོ་སྤྲོད་བཅས་གནང་རྒྱུ་ཡིན་པ་དང་། ཟབ་ཁྲིད་ཚར་བའི་རྗེས་སུ་ཡིག་རྒྱུགས་བཏང་ནས་ལག་ཁྱེར་ཡང་གནང་རྒྱུ་རེད་འདུག། ལས་གཞི་འདི་ནི་ཆོས་རིག་ལས་ཁུངས་ཀྱི་བོད་ཀྱི་ཆོས་རིག་གོང་འཕེལ་གྱི་ལས་གཞིའི་ཁོངས་ཤིག་རེད་འདུག། ད་རིང་རྒྱ་གར་རྒྱལ་ས་ལྡི་ལི་རྒྱལ་སྤྱིའི་བསྟི་གནས་ཁང་India International Centre་དུ་ཤིང་སྟག་སིམ་ལ་ཆིངས་ཡིག་ལ་མིང་རྟགས་བཀོད་ནས་ལོ་ངོ་100་འཁོར་བའི་དུས་ཚིགས་རྗེས་དྲན་གྱི་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པ་རེད། བགྲོ་གླེང་ཚོགས་འདུ་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་དབུས་པའི་རྒྱ་གར་BJP་ཆབ་སྲིད་ཚོགས་པའི་ཚོགས་མི་རྒན་གྲས་སྐུ་ཞབས་མུར་ལི་མ་ནོ་ཧར་ཇོ་ཤི་དང་། བསྟི་གནས་ཁང་གི་ཚོགས་གཙོ་ལྕམ་སྐུ་མཁས་དབང་ཀ་པི་ལ་ཝ་སུ་དེ་ཝན་མཆོག་ཕེབས་ཡོད་འདུག། བགྲོ་གླེང་འདི་རྒྱལ་སྤྱིའི་བསྟི་གནས་ཁང་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གཉིས་ཟུང་འབྲེལ་ཐོག་ནས་གོ་སྒྲིག་གནང་བ་ཞིག་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་ཁུལ་སིར་མོར་རྫོང་ཁོངས་ཀྱི་བོད་མི་གཞིས་ཆགས་ཁག་ཏུ་ཐེངས་དང་པོ་འཚམས་གཟིགས་གནང་ཡོད་པ་རེད། སྤྱི་ཟླ་6་པའི་ཚེས་27་ནས་30་བར་ཉི་མ་བཞིའི་འཚམས་གཟིགས་དེའི་སྐབས་སུ་ས་གནས་ཀུམ་རའོ་ག་པ་གཞིས་ཆགས་དང་། ས་དོན་ཁམས་ཀ་ཐོག་གཞིས་ཆགས། པུ་རུ་ཝ་ལ་ས་སྐྱ་གཞིས་ཆགས། དེ་བཞིན་སྤོན་ཊ་ཆོལ་གསུམ་གཞིས་ཆགས་སོ་སོར་ཕེབས་ཏེ་དགོན་སྡེ་ཁག་དང་སློབ་གྲྭ། འཕྲོད་བསྟེན་སྨན་ཁང་། སྨན་རྩིས་ཁང་བཅས་ལ་གཟིགས་སྐོར་དང་། དེ་བཞིན་གཞིས་ཆགས་སོ་སོའི་ས་གནས་འགོ་འཛིན་དང་ས་གནས་གྲོས་ཚོགས་དང་རང་བདེན་ཚོགས་ཆུང་གི་ཚོགས་མི་དང་མཉམ་དུ་ཚོགས་འདུ་དང་། མང་ཚོགས་ལ་གསུང་བཤད་བཅས་གནང་འདུག། མང་ཚོགས་ལ་གསུང་བཤད་གཙོ་བོ་བཀའ་ཤག་སྐབས་14་པའི་ལྟ་གྲུབ་གསུམ་གྱི་སྐོར་དང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས། བོད་མིའི་སྒྲིག་འཛུགས་ཀྱི་བོད་རྒྱའི་གནད་དོན་སེལ་བའི་ལངས་ཕྱོགས་དབུ་མའི་ལམ་གྱི་སྲིད་བྱུས་སྐོར། དེ་བཞིན་ཐེངས་འདིའི་བཀའ་ཤག་ནས་ཤེས་ཡོན་གལ་ཆེ་ཤོས་སུ་འཛིན་གྱི་ཡོད་སྐོར་དང་། འཕྲོད་བསྟེན་ལས་ཁུངས་ཀྱི་མ་དང་བྱིས་པའི་ལས་གཞི་དང་གློ་ནད་ཊི་བི། མཆིན་པའི་གཉན་ཚད། གཉན་ནད་རེག་དུག་སོགས་ཀྱི་ནད་གཞི་ཐོག་གི་ལས་གཞི་ཁག་ངོ་སྤྲོད་བཅས་གནང་འདུག། དེ་དང་ཆབས་ཅིག་མང་ཚོགས་ལ་སྨན་བཅོས་ལྟ་སྐྱོང་གི་ལས་གཞིའི་ནང་མི་མང་གང་མང་ནས་འཛུལ་ཞུགས་ཡོང་བའི་ལམ་སྟོན་ཡང་གནང་འདུག། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཚོང་ལས་རམ་འདེགས་ལས་གཞིའི་འོག་བོད་པའི་སློབ་མ་གཉིས་ལ་ཨ་ཧྥེ་རི་ཁའི་འགོ་ཁྲིད་བསྟི་གནས་ཁང་གི་Global Scholars Program་ཞེས་པར་ཚོང་ལས་གནང་ཕྱོགས་དང་འབྲེལ་བའི་སྦྱོང་བརྡར་ཆེད་གོ་སྐབས་བསྐྲུན་གནང་འདུག། སློབ་མ་གཉིས་ཀ་རྡ་ས་བོད་ཁྱིམ་ཚོང་རིག་སྡེ་ཚན་གྱི་འཛིན་གྲྭ་11གི་སློབ་མ་རེད་འདུག་བདུན་ཕྲག་གསུམ་མ་ཟིན་ཙམ་གྱི་སྦྱོང་བརྡར་དེ་བཞིན་ཁ་ཉིན་ཕྱི་ཚེས་1ནས་འགོ་བཙུགས་ཏེ་ཕྱི་ཚེས་19བར་གནང་གི་ཡོད་པ་དང་། རྒྱལ་ཁབ་འདྲ་མིན་ནས་གཞོན་སྐྱེས་སློབ་ཕྲུག་མང་པོས་མཉམ་ཞུགས་གནང་གི་འདུག་བོད་མིའི་ཚོང་ལས་རམ་འདེགས་ལས་གཞི་འདི་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ལས་གཞི་ཞིག་ཡིན་པ་དང་། རྒྱ་གར་ནང་གི་ཚོང་འབྲེལ་ལས་ཁང་གྲགས་ཅན་ཨོ་མི་ཌི་ཡར་ནེཊ་ཝརཀ་ཞེས་པས་མཐུན་འགྱུར་གནང་བ་ཞིག་རེད་འདུག་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་གིས་གསུངས་པར། ལས་གཞི་འདི་ནི་ཚོང་རིག་སློབ་གཉེར་བ་བོད་པའི་གཞོན་སྐྱེས་སློབ་མ་ཚོར་དམིགས་བསལ་གྱི་གོ་སྐབས་བསྐྲུན་པ་ཞིག་ཡིན་པ་དང་། བོད་ཕྲུག་གཞོན་སྐྱེས་ཚོ་རྒྱལ་སྤྱིའི་གཞོན་སྐྱེས་དང་མཉམ་དུ་འབྲེལ་མཐུད་བྱས་པའི་བརྒྱུད་བོད་པའི་སྤྱི་ཚོགས་ནང་གསར་གཏོད་རྣམ་པའི་ཐོག་ནས་ཚོང་གཉེར་གྱི་ལས་དོན་བསྐྲུན་རྒྱུའི་ཆེད་དུ་ཡིན་འདུག་བོད་ཤར་ཕྱོགས་བདེ་ཆེན་བོད་རིགས་རང་སྐྱོང་ཁུལ་བདེ་ཆེན་རྫོང་ཡ་མ་ཡུལ་ཚོ་དམར་སྟག་གྲོང་པའི་ས་གནས་ཀྱི་གནས་རི་ཡོད་སར་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་གྱི་ལས་དོན་རྒྱ་སྐྱེད་བྱེད་སྐབས། ས་གནས་བོད་མི་ཚོས་མི་འགྲིག་པའི་ཞུ་འབོད་དང་ངོ་རྒོལ་བྱེད་སྐབས། ཉེན་རྟོག་པས་མི་མང་ལ་གཅར་རྡུང་དང་མི་གྲངས་དགུ་ཙམ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་བྱུང་འདུག་སྐབས་དེ་དུས་བུད་མེད་ཅིག་ལ་ཉེས་རྡུང་ཚབས་ཆེན་པོ་བཏང་སྟེ་སྨན་ཁང་དུ་ལུས་ཡོད་པ་དང་། མུ་མཐུད་གཏེར་ཁ་སྔོག་འདོན་གྱི་ལས་དོན་ལ་འགོག་རྐྱེན་བཟོས་ན་གོང་རིམ་ནས་གསོད་ཆོག་པའི་ཆོག་མཆན་ཡོད་པའི་ཉེན་བརྡ་ཡང་བཏང་འདུག་ས་གནས་དེ་ནས་ཟངས་ཀྱི་གཏེར་ཁ་ཕོན་ཆེན་པོ་སྔོག་འདོན་བྱེད་ཀྱི་ཡོད་པ་རེད་འདུག་དེ་ནས་གཤམ་ལ་དུས་འཁོར་དབང་ཆེན་གྱི་དབང་དངོས་གཞི་བསྐུར་བའི་སྐབས་སུ་སློབ་མའི་བྱེད་སྒོའི་སྐོར་གྱི་ངོ་སྤྲོད་འདི་ཁ་སང་གི་འཕྲོས་ནས་གཟིགས་རོགས་གནང་། གཉིས་པ། དབང་གོང་མ་བསྐུར་བ་ལ་གཉིས། ཀུན་རྫོབ་འཇིག་རྟེན་གྱི་དབང་གོང་མ་བཞི་སྦྱིན་པ་དང་། ངེས་དོན་འཇིག་རྟེན་ལས་འདས་པའི་དབང་གོང་མ་བཞི་སྦྱིན་པ། བྱས་ནས། ད་འདི་ཡོད་རེད། ཀུན་རྫོབ་འཇིག་རྟེན་པའི་དབང་གོང་མ་བཞི་བྱས་ནས། ངེས་དོན་འཇིག་རྟེན་ལས་འདས་པའི་དབང་གོང་མ་བཞི། ད་ཕྱི་མ་དེ་ལ་གོང་ཆེན་ལབ་རེད། གོང་མ་བཞི་དང་གོང་ཆེན་བཞི་ཟེར་ནས་གསུང་དགོས་རེད་ད། ད་འདི་ལ་ཡ་དང་པོ་ལ་བཞི་ཟེར་དུས་དབང་གོང་མ་བཞི་པོ་དེ་ལ་བུམ་དབང་གསང་དབང་ཤེས་རབ་ཡེ་ཤེས་ཀྱི་དབང་དབང་བཞི་པ་བྱས་ནས་ཡོད་རེད། དང་པོ་གོང་མའི་བུམ་དབང་། ད་གོང་མའི་བུམ་དབང་དེ་ཅིག་ཞུས་པ་ཡིན་པ་ཡིན་ན། ད་མཎྜལ་ཕུལ་ཡ་ལ་སོགས་པ་འདི་གི་དེ་ཚང་མ་སྔར་རྒྱུན་ནང་བཞིན་བྱས། གཅིག་པ་གཅིག་རྐྱང་བྱས། ད་འདི་ཁ་ཐུག་དེ་ལ་ཡ་གལ་ཆེ་ཤོས་དེ་མི་འདྲ་བ་དེ། ག་རེ་ཟ། ད་འདི་རེད། ད་གིན་བྱིས་པ་ལྟར་འཇོ་བའི་དབང་གི་སྐབས་ལ་བུམ་པ་བེད་སྤྱོད་བྱས་ཏེ་བུམ་པ་རང་འདི་རེད་བ། ཀ་ལ་ཤ་འདི་རེད་བ། ད་ལྟ་ཨ་ནི་བུམ་པ་བེད་སྤྱོད་བྱས་ཏེ་བུམ་པ་ཟེར་གྱི་ཚིག་དེ་རྐང་འཛིན་ལ་གོ་དགོས་པ་རེད། ཡུམ་གྱི་ནུ་མ་ལ་ཡ་ཨ་ནི་བུམ་པ་མིང་བཏགས་ནས། དེ་དང་འབྲེལ་ནས་ད་གང་ལྟར་དཀྱིལ་ཆོག་ནང་ལ་ཡོད་པ་ནང་བཞིན་བྱས། བླ་མའི་སློབ་མར་ཨོཾ་ལས་འཁོར་ལོ་དཀར་པོ་རྩིབས་བརྒྱད་པ་ཡོངས་སུ་གྱུར་པ་ལས་སྐུ་རྡོ་རྗེ་དཀར་པོ་བསྒོམ་དུ་བཅུག་ཟེར་དུས་ཙམ་པ་ད་གལ་ཆེ་ཤོས་དེ་སློབ་མ་རང་ངོས་ནས་བླ་མས་གསུང་བ་ནང་བཞིན་སྐུ་རྡོ་རྗེ་བསྒོམ། ད་སློབ་མའི་སྐུ་རྡོ་རྗེ་བསྒོམས་ནས་རིག་མ། རིག་མ་གོས་དཀར་མོ་ལྟ་བུ་ལ་ཡ་བསྐྱེད་པས། རིག་མ་དེ་གོས་དཀར་མོ་ལ་བསྐྱེད། རིག་མ་གོས་དཀར་མོ་ལ་བསྐྱེད་པས་དཀར་འཛིན་ཟེར་དུས་ཙམ་པ་ནུ་མ་རེད་བ། ནུ་མ་ལ་རེག་པའི་བདེ་བ་དང་སྟོང་པ་དབྱེར་མེད་པར་སྦྱར་བའི་ཡེ་ཤེས་རང་གི་རྒྱུད་ལ་ཡ་བསྐྱེད། དེ་འདྲའི་དེ་ལ་ཡ་ཨ་ནི་གོང་མའི་དབང་བཞི་གི་ནང་གི་བུམ་དབང་ཟེར་བ་རེད། བྱས་ཙང་གོང་མའི་དབང་བཞིའི་ནང་གི་བུམ་དབང་ཟེར་དེ་རེད། ད་གིན་ནང་བཞིན་གྱི་བའི་ཆོ་ག་མང་པོ་འདོན་དེ་འདྲ་བྱེད་དགོས་ཀྱི་ཡོད་མ་རེད། གང་ལྟར་དེ་འདྲའི་གི་བའི་གཅིག་ལ་བུམ་དབང་ཟེར་གྱི་རེད། ད་དེ་འདྲའི་གི་བུམ་དབང་ཟེར་དེ་ཐོབ་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ལབ་ན། དེ་ཡིས་བསྒོས་པའི་འདོད་ཆགས་དག་པར་བྱེད་པ་དང་། ང་རང་ཚོ་གད་མོ་ཤོར་ཡ་ལ་སོགས་པའི་དྲི་མ། འདོད་ཆགས་ཀྱི་དྲི་མ་འདི་གྱད་དེ་དག་པར་བྱེད་པ་དང་། ལམ་གཉེན་པོའི་ཡན་ལག་ཉན་པ་དང་བཤད་པ་དང་སྒོམ་པ་ལ་དབང་། ད་སྤྲུལ་སྐུ་རྡོ་རྗེ་སེམས་དཔའི། སྤྲུལ་སྐུ་རྡོ་རྗེ་སེམས་དཔའ་ཐོབ་ཡག་གི་ས་བོན་འཇོག་འབྲས་བུ་ས་བརྒྱད་པ་ཐོབ་པར་བྱེད་དགོས་པ་རེད་ད། ད་གིན་བྱིས་པ་ལྟར་འཇོ་བའི་དབང་བདུན་ལ་བརྟེན་ནས་ས་བདུན་ཐོབ་པར་བྱས་སོང་ང་། ད་ད་ལྟ་འདི་གིས་ས་བརྒྱད་པ་ཐོབ་པར་བྱེད། ས་བརྒྱད་པ་ཐོབ་པར་བྱེད། གང་ལྟར་ས་བརྒྱད་པ་ཐོབ་པར་བྱེད། གསང་སྔགས་ཀྱི་དགེ་ཚུལ་ལྟ་བུར་གྱུར་པ་ཡིན་ནོ་ཞེས་བརྡ་སྤྲད་ཅིང་། རྡོ་རྗེ་བུམ་པའི་དབང་ཐོབ་པའི་རྡོ་རྗེ་སེམས་དཔའི་ས་བརྒྱད་པ་ཐོབ་བོ་སྙམ་དུ་ང་རྒྱལ་བྱེད་དུ་གཞུག་ཟེར། ད་དེ་དུས་ས་བརྒྱད་པ་ཐོབ་སོང་བསམ་པའི་ང་རྒྱལ་བྱེད་དགོས་རེད། ཡ། དེ་གིས་གོང་དབང་དགུ་པ་ཕྱིན་སོང་ང་། ད་གང་ལྟར་ཨ་ལས་དེ་ས་བཅད་བྱས་པ་ཡིན་ན་གོང་མ་བཞི་གི་ནང་གི་དང་པོ་བུམ་དབང་ཕྱིན་སོང་ང་། ད་གོང་མ་བཞི་གི་ནང་གི་གསང་དབང་དེ་ག་འདྲ་རེད་ལབ་ན། གོང་མའི་གསང་དབང་ཞུས་པའི་ཡོན་དུ་མཎྜལ་འབུལ་ཡ་ལ་སོགས་པ་ད་གིན་ནང་བཞིན་གཅིག་པ་བྱས། ད་གལ་ཆེ་ཤོས་དེ་བླ་མའི་སློབ་མར་ཨ་ལས་པདྨ་དམར་མོ་འདབ་མ་བརྒྱད་པ་ཡོངས་སུ་གྱུར་པ་ལས་གསུང་རྡོ་རྗེ་དམར་པོ་བསྒོམ་དུ་བཅུག་ཡང་སློབ་མ་རང་ཉིད་གསུང་རྡོ་རྗེ་དམར་མོ་ཅིག་བསྒོམ། དེ་ལ་ཡང་བསྐྱེད། བླ་མ་ཡང་ལྷར་བསྐྱེད་ནས་ཆོ་ག་ལས་བྱུང་བ་ལྟར་གསང་བའི་དབང་བསྐུར། ད་འདི་ཚོ་བྲིས་ཏེ་ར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 ེ་ནས་ཞིབ་ཕྲ་ཨ་ནི་བཤད་ཡ་ཡོད་མ་རེད། ད་དབང་ཡང་མཐོ་རུ་མཐོ་རུ་འགྲོ་དུས་ཨ་ནི་གཅིག་གི་གསང་བ་ཆགས་འགྲོ་གི་རེད་བ། གསང་དབང་བསྐུར། སློབ་མས་བླ་མ་དང་ཕྱག་རྒྱས་བྱང་སེམས་གཉིས་མྱངས་པ་ལས་བདེ་བ་སྐྱེས། ལ་ཡོང་དུས་ཙམ་པ། ད་སློབ་མའི་ངོས་ནས་བླ་མ་ཡབ་ཡུམ་གྱིས་ཨ་ནི་བསང་རྫས་ཅིག་གནང་གི་ཡོད་རེད་བ། དེ་མྱང་། ཞོ་འདྲ་པོ་ཅིག་སྤྲད་ཀྱི་རེད། ད་དེ་དུས་ཞོ་འདྲ་པོ་ཅིག་རེད་བ། ཞོ་འདྲ་པོ་ཅིག་ཞོ་ཡིན་པ་ཅིག་ལ་ཨ་ནི་མདངས་དམར་པོ་ཏོག་ཙམ་ཡོད་མཁན་ཅིག་སྤྲད་ཀྱི་རེད། ད་ཞོ་དེ་གིས་བླ་མ་ཡབ་ཀྱི་བསང་རྫས་མཚོན་གྱི་ཡོད་པ་བྱས། མདངས་དམར་པོ་དེ་གིས་ཡུམ་གྱི་བསང་རྫས་མཚོན་གྱི་ཡོད། དེ་གཉིས་འདྲེས་པའི་ཞོ་ཅིག་གནང་གི་རེད། ད་དེ་ཡིན་གཅིག་མིན་གཅིག་འཐུང་དགོས་རེད་བ། ཞོ་དེ་འདུག་སེ་མར་འཐུང་འཐུང་ཡོང་དུས་བསང་རྫས་མྱངས་པ་ལ་བརྟེན་ནས་བདེ་བ་ཆེན་པོའི་ཡེ་ཤེས་སྐྱེས་སོང་བསམ་གྱི་རེད་བ། དེ་འདྲའི་བདེ་ཆེན་ཡེ་ཤེས་དེ་ཨ་ནི་གསང་དབང་ཟེར་དེ་རེད་ད། གོང་མའི་གསང་དབང་། ཨོ། ད་འདི་གི་དེ་འདྲའི་གསང་དབང་འདི་འདྲས་བསྐུར་ན་ཕན་ཐོགས་ག་རེ་ཡོད་ལབ་ན། དབང་འདིའི་དག་པ་ནི་དེ་ཡིས་བརྟས་པའི་འདོད་ཆགས་ཀྱི་དྲི་མ་དག་ད་གིན་དེ་བསྒོས་པའི་འདོད་ཆགས་ཀྱི་དྲི་མ་རེད་བ། ད་ད་ལྟ་དེ་ཕར་ཚུར་བརྟས་པའི་འདོད་ཆགས་ཀྱི་དྲི་མ་དག་ངག་གི་རྩ་བ་རླུང་གི་དྲི་མ་ཐམས་ཅད་འཁྲུད། ལམ་ངེས་པར་སྒྲུབ་པའི་ཡན་ལག་བསྒོམ་པ་ལ་དབང་། གསུང་རྡོ་རྗེ་ལོངས་སྐུའི་ས་བོན་འཇོག་ད་གལ་ཆེ་ཤོས་དེ་སངས་རྒྱས་ཀྱི་སྐུ་གསུང་ཐུགས་ནང་ནས་གསུང་རྡོ་རྗེ་ལོངས་སྐུ་ཟེར་སྦྱོར་བ། འོ་དེ་ཐོབ་པའི་སྐལ་བ་ཅན་དུ་བྱས། ས་བོན་འཇོག་འབྲས་བུ་ས་དགུ་པ་ཐོབ་པའི་ནུས་པ་ཅན་དུ་བྱས། གསང་སྔགས་ཀྱི་དགེ་སློང་ལྟ་བུར་གྱུར་པ་ཡིན་ནོ་ཞེས་བརྡ་སྤྲད། དེ་བར་དུ་འགྲིག་པ་བྱས། ད་གསུམ་པ། གོང་མའི་ཤེས་རབ་ཡེ་ཤེས་ཀྱི་དབང་། ཨོ། ཨ་ལས་ངས་ལ་འདི་ཅིག་བཤད་དགོས་རེད་རོབ་ཙམ། བུམ་དབང་ཟེར་དུས་བུམ་པ་ལ་བརྟེན་ནས་ཐོབ་པའི་དབང་དེ་ལ་བུམ་དབང་ལབ་རེད་སྒྲ་བཤད། གསང་དབང་ཟེར་དུས་གསང་རྫས་མྱངས་པ་ལ་བརྟེན་ནས་ཐོབ་པའི་དབང་དེ་ལ་གསང་དབང་ལབ་པ་ཡིན་པ་རེད། དེ་གཉིས་ཚར་རེད། ད་ཤེར་དབང་ཟེར་དུས་ཤེས་རབ་ཡེ་ཤེས་ལ་བརྟེན་ནས་ཐོབ་པའི་དབང་དེ་ལ་ཤེར་དབང་ལབ་པ་རེད། ད་གཙོ་བོ་ཤེས་རབ་ཡེ་ཤེས་མ་ཟེར་དུས་རིག་མ་རེད་བ། རིག་མ་ལ་བླ་མས་རང་ལ་ཡང་རིག་མ་གནང་། དེ་ལ་མཉམ་པར་སྦྱོར་ནས་ཨ་ནི་བདེ་ཆེན་ཡེ་ཤེས་སྐྱེ་ཡ། གསུམ་པ་གོང་མའི་ཤེས་རབ་ཡེ་ཤེས་ཀྱི་དབང་ནི། ད་མཎྜལ་ཕུལ་ཡ་འདི་གི་དེ་གཅིག་པ་བྱས། གོང་མའི་ཤེར་དབང་ག་རེ་ཟ་གཅིག་པ་བྱས་ནས། བླ་མའི་རིག་མ་བསང་སྦྱངས་ཀྱི་སྤྱན་མར་སྒྲུབ་ཐབས་བཞིན་བསྐྱེད། ད་འདི་ལ་བླ་མའི་ངོས་ནས་རིག་མ་དེ་ཨ་ནི་བསང་སྦྱངས་བྱས་ནས་སྤྱན་མ་ལ་ཡར་བསྐྱེད། དེ་ཡས་ནི་སློབ་མ་ལ་མར་གནང་། ཨ་ནི་སློབ་མས་དེ་དང་མཉམ་པར་སྦྱོར་ཡོང་དུས། རིག་མ་ལ་བརྟེན་ནས་བདེ་ཆེན་སྐྱེས་ཡིན་ཙང་ཤེས་རབ་མ་ལ་བརྟེན་ནས་བདེ་ཆེན་སྐྱེས། དེ་འདྲ་ཡིན་ཙང་ཤེས་རབ་ཡེ་ཤེས་ཀྱི་དབང་ལབ་ཡིན་པ་རེད། རེད་བ། སློབ་མ་ཧཱུྃ་ལས་རྡོ་རྗེ་རྩེ་ལྔ་པ་ནག་པོ་ཡོངས་སུ་གྱུར་པ་ལས་ཐུགས་རྡོ་རྗེ་ནག་པོར་བསྐྱེད། ཨ་རེ་སློབ་མ་དེ་ཐུགས་རྡོ་རྗེ་ནག་པོ་ལ་བསྐྱེད། བླ་མའི་ཡུམ་དེ་སྤྱན་མ་ལ་བསྐྱེད། དེ་འདྲའི་གི་ཐོག་ནས་བདེ་སྟོང་ཡེ་ཤེས་སྐྱེས། ད་འདི་གི་ཕན་ཡོན་ག་རེ་ཡོད་རེད་ལབ་ན། དབང་དེ་ལ་བརྟེན་ནས་ལག་བཅངས་ཀྱི་འདོད་ཆགས་ཀྱི་བག་ཆགས་ཀྱི་དྲི་མ་འཁྲུད། ད་ལག་པ་བཅངས་པ་ལ་བརྟེན་ནས་སྐྱེས་པའི་འདོད་ཆགས་ཡོད་རེད་བ། དེའི་དྲི་མ་འཁྲུད། ལམ་སྒྲུབ་པའི་ཡན་ལག་བསྒོམ་པ་ལ་དབང་། ཐུགས་རྡོ་རྗེ་ཆོས་སྐུའི་ས་བོན་འཇོག་འབྲས་བུ་ས་10་པ་ཐོབ་པའི་ནུས་པ་ཅན་དུ་བྱས། ད་ས་10་པ་ཐོབ་པའི་སྐལ་བ་ཅན་དུ་བྱས་སོང་ཨ། འོ་ད་དེ་བྱས། གསང་སྔགས་ཀྱི་གནས་བརྟན་རྒན་པོར་གྱུར་པ་ཡིན་ནོ་ཞེས་བརྡ་སྤྲད་ཅིང་ཤེར་དབང་ཐོབ་པའི་རྡོ་རྗེ་འཆང་གཉིས་པ་ས་10་པའི་དབང་ཕྱུག་ཐོབ་བོ་སྙམ་དུ་ང་རྒྱལ་བྱེད་དུ་གཞུག་ད་ས་10་ཐོབ་སོང་བསམ་པ་ཅིག་གིས་བྱེད་དགོས་པ་རེད། ད་དེ་ནས་འདི་གཞུག་གུ་དེ་ལ། འོ་ཡ། ད་དེ་ནས་གོང་མའི་དབང་བཞི་ཕྱིན་སོང་ཨ། ད་གོང་ཆེན་གྱི་དབང་བཞི་ལ་ད། གོང་ཆེན་གྱི་གོང་མ་དང་གོང་ཆེན་གྱི་དབང་བཞི་ལ་ཁྱད་པར་དེ་གཅིག་ཀུན་རྫོབ་འཇིག་རྟེན་པའི་དབང་། གཅིག་དོན་དམ་གྱི་དབང་རེད་བ། དེ་མ་གཏོགས་ས་ཐོབ་སྟངས་དེ་གཅིག་པ་རེད། རེད་བ། དགུ་པ་10་པ་མ་རེད། བརྒྱད་པ་དགུ་པ་10་པ། བརྒྱད་པ་དགུ་པ་10་པ་11། འོ་བརྒྱད་པ་དགུ་པ་10་པ་11། ད་འདུག་སེ་ཐོབ་ཡ་དེ་གསུང་གི་ཡོད་རེད་བ། ད་འདིར་བཞི་པ་གོང་མའི་དབང་བཞི་པ་ནི། གོང་མའི་དབང་བཞི་པ་ཞུ་བའི་ཡོན་དུ་མཎྜལ་འབུལ་ཞིང་གསོལ་བ་འདེབས། སློབ་མ་ཡེ་ཤེས་རྡོ་རྗེ་རྣམ་སྣང་ལྟ་བུར་བསྐྱེད། ད་འདི་རེད་དོ། མཎྜལ་ཕུལ་ཡ་དེ་ཚོ་གཅིག་པ་བྱས། ད་སློབ་མ་དེ་ག་པར་སྐྱེ་དགོས་རེད། ཡེ་ཤེས་རྡོ་རྗེ་རྣམ་པར་སྣང་མཛད་ལ་ཡར་བསྐྱེད། ད་དེ་ནས་བསྐྱེད་ནས་དབང་གསུམ་པའི་སྐབས་ཕྱག་རྒྱ་དང་ཞེས་སོགས། ད་འདི་རེད། ད་གིན་ནང་བཞིན་རེད་ད། བུམ་དབང་བསྐུར་ཡ་དང་དེ་གྱད་དེ་ད་གིན་ནང་བཞིན་བྱས། མ་རེད་ད། ང་འཁྲུགས་བསྡད་ཤག་ད་ལྟ་འདི་རེད་བ། གོང་ཆེན་མ་རེད་ད། ད་ལྟ་གོང་མ་རེད། གོང་མའི་དབང་བཞི་པ། ཨོ། གོང་མའི་དབང་བཞི་པ་དེ་དེ་རེད། དབང་གསུམ་པ་བསྐུར་བ་ནང་བཞིན་དེ་དང་འདྲ་བོ་ཅིག་གིས་ཨ་ནི་དབང་བསྐུར། དེ་ནས་དབང་འདི་ཐོབ་པའི་ཨ་ནི་ཕན་ཡོན་ག་རེ་རེད་ལབ་ན། དེ་ནི་གཉིས་འཁྱུད་ཀྱི་འདོད་ཆགས་ཀྱི་བག་ཆགས་སྦྱོང་ཞིང་ཡེ་ཤེས་ཀྱི་དྲི་མ་འཁྲུད། ད་ཕོ་མོ་གཉིས་འཁྱུད་པའི་འདོད་ཆགས་ཀྱི་དྲི་མ་སྦྱོར་རོ། འོ་དེ་ཕར་སྦྱངས་ནས་ཡེ་ཤེས་ཀྱི་དྲི་མ་འཁྲུད། ལམ་སྒྲུབ་ཆེན་གྱི་ཡན་ལག་བསྒོམ་པ་ལ་དབང་། ཡེ་ཤེས་རྡོ་རྗེ་དང་ལྷན་ཅིག་ཏུ་སྐྱེས་པས་སྐུ་ཡི་ནུས་པ་འཇོག་ད་འབྲས་བུ་དེ་ཨ་ནི་ས་11་ཐོབ་པའི་ཨ་ནི་ནུས་པ་བཞག་ད་གང་ལྟར་དེ་ཡན་ཆད་ཀྱི་གོང་མའི་དབང་བཞི་ཚར་རེད། ས་11ཐོབ་པའི་ནུས་པ་བཞག་སོང་བ། བརྒྱད་པ་དགུ་པ་10པ་11རེད་བ། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་ཡོང་བ་ཞུ། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་འདི་གཟིགས་རོགས་གནང་། བོད་ཀྱི་དྲ་བརྙན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་བོད་ཟླ་5པའི་ཚེས་7ནས་13བར་གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཟའ་འཁོར་དེའི་ནང་ཚེས་ཆ་བཟང་བ་ནི་བོད་ཚེས་9དང་བོད་ཚེས་11ཡིན། གཞན་ཡང་བོད་ཚེས་9ལ་ཀླུ་ཐེབས་དང་བོད་ཚེས་7ནས་བདུན་ཕྲག་གཅིག་གི་བར་ཕག་ཤ་གི་ཉིན་མོ་ཡིན། གཞན་ཡང་བོད་ཚེས་8ལ་ཆུ་ཚགས་འཁེལ་གྱི་ཡོད། མ་ཟད་གནམ་ལོ་ཕྱོགས་བཟང་ལྷོ་ནུབ་ཕྱོགས་སུ་འཁེལ་བས་ལས་དོན་གལ་ཆེ་ཁག་ཕྱོགས་དེ་ལ་བརྟེན་ནས་བསྒྲུབ་ན་བཟང་བ་ཡོད། བདུན་ཕྲག་དེའི་ནང་བུམ་སྟོང་ནུབ་ཕྱོགས་སུ་འཁེལ་བས་དེ་ཕྱོགས་སུ་གཟིགས་ནས་ལས་དོན་གལ་ཆེ་ཁག་འགོ་བརྩམ་མི་རུང་། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེ་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་རིམ་སོགས་གནང་ས་གནང་སྐལ་བཏོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། རྩིས་འབྲས་ཁག་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ།